ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་19ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་མགོ་ནས་ག་ལ་ད་ཅིག་ད་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་ད་ཅིག་རྫས་བཟོ་ས་གི་ཨ་ནི་དེ་རིགས་ག་ལ་ད་ཅིག་བཟོ་གྲྭ་གལ་ཆེ་བོ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད། དེ་རིགས་གང་ལྟར་བའི་གནས་ཚུལ་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་དེ་གི་མཉམ་དུ་ད་ར་ཤི་ཡ་ས་ཁུལ་དེ་ད་ཝུ་ལོ་གུ་ར་ལབ་མཁན་དེའི་ནང་ལ་ཡིན་རྒྱུ་ཡང་ག་ལ་ཅིག་སྣུམ་བཟོ་ས་གི་ཨ་ནི་བཟོ་གྲྭ་ཅིག་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ག་ལ་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་རིགས་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་ག་ཐེངས་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་ཁང་དང་ཨ་ནི་སྣུམ་བཟོ་ས་གི་བཟོ་གྲྭ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དེར་ད་ཅིག་གེ་སི་གི་ལྟེ་གནས་སོགས་ལ་ད་ཅིག་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་ག་ལ་ད་ཅིག་ཛ་དྲག་རུ་བཏང་གི་ཡོད་མ་གང་ལྟར་ཞེ་པོ་ཅིག་ག་ལ་བས་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད། དེ་རིགས་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ཅིག་ཤུགས་རྐྱེན་ཤུགས་ཆེ་ཆེ་སྤྲད་ཐུབ་པའི་ཡང་མ་གང་ལྟར་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་ཅིག་གནོན་ཤུགས་ཡག་པོ་ཞིག་སྤྲད་ཐུབ་པ་ལ་ཐབས་ལམ་ཡག་ཤོས་དེ་རེད་འདུག་ད། ད་དེ་ཅིག་དང་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་གང་ལྟར་ཅིག་ཆབ་སྲིད་ལ་དཔྱད་པ་བྱེད་མཁན་ག་ལ་གང་འཚམ་ངོས་ནས་བསམ་ཚུལ་ད་ག་རང་སླེབས་ཡོད་འདུག་ད་དེ་ག་རེ་ཟེར་ན་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ང་དེ་ལས་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ཏིས་ད་ཅིག་མཚོན་ཆ་ཞེད་སྣང་བཟོ་ཡམ་ཏིས་གང་ལྟར་མི་མེད་གནམ་གྲུ་ཞེད་སྣང་བཟོ་བཏང་བྱས་ཨ་ནི་ར་ཤི་ཡ་ག་ལ་ད་ཅིག་སྣུམ་ཁང་ཚོ་ལ་ཨ་ནི་གཏོར་སྐྱོན་བཏང་བཅུག་ན་དེ་ཡག་ག་ཡོད་བ། ཨ་ནི་དེ་ཡི་གང་ལྟར་ད་ཁྱད་པར་མང་ང་བཟོ་གི་ཡོད། དེ་རིགས་གང་ལྟར་བའི་བསམ་ཚུལ་དེ་ར་ཁ་སང་དུ་སླེབས་སོང་ང་། དཔེར་ན་དེའི་སྐབས་སུ་བསམ་ཚུལ་དེ་ག་ལས་ག་ཞིག་སླེབས་ཟེར་ན། ད་དེའི་སྐབས་སྤྱིར་བཏང་ད་ཨ་རི་དང་ཡུ་རོབ་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་དེ་བཏང་ཡོད་རེད་བ། ཡིན་ན་མཚོན་ཆ་བཏང་ཡོད་ན་དེ་མཚོན་ཆ་དེ་བེད་སྤྱོད་བྱེད་ལ་ཁོ་ཚོ་གི་ཚད་གཞི་མང་པོ་སྤྲད་ཡིན་པ། ཆོག་མཆན་ཞེ་དྲག་སྤྲད་མེད་པས་དེ་ར་ཤི་ཡ་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཆོག་གི་མེད་པས་དེ་རིགས་ཁོ་ཚོས་དེ་གང་ལྟར་ད་ཅིག་ཚད་དེར་བརྒྱབ་རེད། འོ་དེ་འདྲའི་སྐབས་སུ་དེའི་སྐབས་སུ་དེ་འདྲའི་བསམ་ཚུལ་སླེབས་སོང་། འོ་ད་དེ་སླེབས་པ་ནང་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཡུཀ་རེན་ངོས་ནས་ད་རྡོག་རྡོག་ག་རེ་གོ་ཟེར་ན། ར་ཤི་ཡའི་ན་ཚ་དེ་ག་བ་ཡོད་རེད། ཡང་མ་གང་ལྟར་པུ་ཏིན་གྱི་དམག་སྒར་དེ་ག་བ་ཡོད་མེད་ད་ཅིག་མགོ་ཚོས་པའི་ཐོག་ནས་ཨ་ནི་གཏོར་སྐྱོན་ཞིག་བཏང་གི་ཡོད། ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེ་ལ་ག་ཟེར་དེ། ད་དེ་ད་ལྟ་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་སྣུམ་ཁང་དང་ད་གེ་སི་བཟོ་ས་དང་ཡང་མ་གང་ལྟར་ཅིག་སྣུམ་བཟོ་ས་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡ་ཙམ་ཅིག་མ་ཡིན་པ་དེའི་ཁྱད་པར་ཞིག་རྒྱ་ཆེ་ཆེ་བཟོ་ཡི་འདུག་བ། དཔེར་ན་དེའི་ཁྱད་པར་བཟོ་ཡི་བ་དེ་ད་དེ་ད་ཁ་སང་དུ་ཁ་ཟེར་དུས་འཛམ་གླིང་རྒྱལ་སྤྱི་གི་གསར་ཁང་རོའི་ཊར་ལབ་མཁན་དེ་ན་ག་རེ་ཐེར་ཟེར་ན། ད་དེ་ད་ར་ཤི་ཡའི་སྣུམ་དབོར་མཁན་གྱི་ཅིག་བཟོ་གྲྭ་བཟུང་ཡོད་ནས་སྣུམ་བཟོ་མཁན་བཟོ་གྲྭ་བཟོ་ལ་ད་ཅིག་ཕར་ད་འགྲོ་ག་རེ་བཏང་ཟེར་ན། ཉི་མ་ཉི་མ་ལ་བཟོ་ཡ་དེ་ད་དེ་ཉུང་རུ་བཏང་གི་ཡོད། དེ་རེད་ད་བཏང་སོང་། དེ་ད་བཏང་གི་རྡོག་རྡོག་གང་ལྟར་གལ་སྲིད་དེ་དབོར་ས་གི་ལམ་པ་དེ་ཡུཀ་རེན་གཏོར་ཡ་དང་གང་དེ་ཏག་ཏག་མེད་པ་ན་ཉི་མ་ཉི་མ་ལ་ཟེར་བ་ན་དེ་བཏང་ས་ཡ་མ་འོ་དེ་ར་སོང་ཙང་ཨ་ནི་དེ་འདྲའི་ད་བཏང་ཡོད་གནས་ཚུལ་ཅིག་ཁ་སང་ཐོན་སོང་ང་། འོ་དེ་ཐེབས་པ་ནང་ད་ཡང་ཁ་སང་ད་ཁ་སང་དེ་རིང་ནང་ལ་ཡང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་གནས་ཚུལ་ཐོན་ས་དང་ཚོ་ཁ་ཟེར་དེ། ཡང་རྒྱལ་སྤྱི་གི་གསར་ཁང་གལ་ཆེ་རོའི་ཊར་ལབ་མཁན་ད་ཅིག་ཐོན། ད་དེ་ག་རེ་ཐོན་ཤག་ལབ་ན། ད་དེ་ཐོན་ད་ཁ་ཟེར་དེ་ར་ཤི་ཡ་དེར་ད་ཅིག་དཔལ་འབྱོར་ལས་ཁུངས་ངོས་ནས་ད་ཅིག་དམིགས་བསལ་གྱི་འཆར་གཞི་དང་དམིགས་བསལ་གྱི་གྲ་སྒྲིག་ཅིག་བྱས་འདུག་ད་དེ་ག་རེ་འཆར་གཞི་དེ་ག་རེ་ཟེར་ན། ད་དེ་ད་ར་ཤི་ཡའི་ག་ལ་ད་གེ་སི་དང་སྣུམ་ནས་ཡོང་ཁུངས་འབྱོར་བ་ད་དེ་གི་ཡོང་ཁུངས་དེ་མུ་མཐུད་གནས་ཐུབ་པའི་ཨ་ནི་དེ་གི་ཡོང་ཁུངས་དེ་མུ་མཐུད་གང་ལྟར་ཅིག་འགྲོ་ཐུབ་པའི་སྒང་ལ་ཁོང་ཚོ་ཕའི་དམིགས་བསལ་གྱི་གང་ལྟར་ད་དེའི་སྒང་ལ་འཆར་གཞི་གསར་བ་ཞིག་བཏིང་གི་འདུག་ལབ་རེད་བ། ཨ་ནི་ད་དེ་གི་དམིགས་བསལ་འཆར་གཞི་གསར་བ་དེ་ག་རེ་ཞིག་བཏིང་རེད་ཟེར་ན། ད་དེའི་གང་ལྟར་ད་ལན་དེ་ད་སྤྱི་ཟླ་9པ་ཁོ་རང་ནང་ལ་ད་ཅིག་ར་ཤི་ཡའི་ཁ་ལ་ད་ཅིག་སྣུམ་དང་གེ་སི་ཡོང་འབབ་དེ་ཞེ་པོ་ཅིག་མར་ཆག་ཤག་ལབ་རེད། ད་དེ་ཆག་ཡ་དེ་ག་འདྲ་ཟེར་ཧ་གོ་རེད། ད་དེ་ད་སྔོན་མ་ད་2024གི་སྤྱི་ཟླ་9པ་དང་ད་ད་ལོ་དེ་ད་2025གི་སྤྱི་ཟླ་9པ་བསྡུར་ན། ད་ལོ་སྤྱི་ཟླ་9པ་ནང་ལ་23ཙམ་མར་ཆག་ཤག་ལབ་རེད། འོ་ད་དེ་ཤུགས་ལ་གང་ལྟར་ཡུཀ་རེན་གཏོར་སྐྱོན་བཏང་ནས་ཁྱད་པར་བཟོ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ར་ཤི་ཡའི་དཔལ་འབྱོར་ལས་ཁུངས་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་གསར་བ་གྲ་སྒྲིག་གསར་བ་ཞིག་བཏིང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་ཁ་ལ་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ད་ཅིག་ཚེས་16་17་ཡང་མིན་18ཁ་ལ་ད་དེ་ཚོ་ནང་ལ་ཅིག་ཡིན་ས། ད་དེ་ག་རེ་ཟེར་ན། ད་དེ་ག་རེ་ཟེར་ཡུཀ་རེན་བྱང་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ ཡུཀ་རེན་གྱི་ས་ཁུལ་ཡམ་དེར་ཡུཀ་རེན་དེར་ཅིག་གྲོང་གསེབ་དེ་འདྲ་གྲོང་གསེབ་དེ་མིང་ལ་འདི་རེད་ཤག་ག་ཟེར་ཏེ། ཡམ་པོ་ལབ་མཁན་ཡམ་པོལ་ལབ་མཁན་གྲོང་གསེབ་ཅིག་རེད་ཤག་ད་དེ་གི་གྲོང་གསེབ་ནང་ལ་ར་ཤི་ཡའི་དམག་མི་ག་ད་ཅིག་འཛུལ་ཐུབ་ཡོད་བ། འཛུལ་ཐུབ་ཡ་ཙམ་མ་ཡིན་པ་ད་ག་ད་དེ་ཚོ་ཕྱོགས་ནས་ར་ཤི་ཡའི་དམག་མི་ལ་ག་ད་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་བ། ཡང་མ་ག་ད་བས་ད་ཅིག་ས་ཆ་ཅིག་ཟ་ཐུབ་ཡོད་དེ་རེད་ག་ད་བས། གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དེར་ད་ཅིག་དམག་མི་ཁྱོན་ཡོངས་ལ་གང་ལྟར་བས་ད་ཅིག་སྟངས་འཛིན་བྱེད་མཁན་གྱི་དམག་དཔོན་མཐོ་ཤོས་ཡང་མ་གང་ལྟར་དམག་སྤྱི་ཆེན་མོ་ད་གྷ་རེ་སི་མོ་ལབ་མཁན་ཞིག་བ་འོ་ཁོ་ངོས་ནས་ཡང་བས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན་ད་དེ་གང་ལྟར་ད་ལྟ་ཚིག་ལ་གང་ལྟར་བས་ད་ཅིག་དམག་ས་ཁྱོན་ཡོངས་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་རྒྱལ་ཁ་ཞིག་ཐོབ་ཡོད་བ། ཡང་མ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ག་ལ་ད་ཅིག་གང་ལྟར་ཅིག་གང་ལྟར་རྒྱལ་ཁ་ཞིག་ཐོབ་ཡོད་དེ་རེད་གསལ་བསྒྲགས་བྱས་འདུག་བ། ད་རྡོག་རྡོག་གང་ལྟར་དམག་ས་ཁྱོན་ཡོངས་ལ་ཞུགས་ལ་ཡུཀ་རེན་བྱང་ཤར་ཕྱོགས་ཀྱི་དམག་ས་དཔེར་ན་ཧར་ཀིབ་དང་སུ་མི་ཨ་ནི་དེ་གི་མཉམ་དུ་ཡུཀ་རེན་ཤར་གྱི་དམག་ས་ཌོ་ནེ་སི་ཨ་ནི་ཡུཀ་རེན་ལྷོ་གི་ཛ་ཕོ་རི་ཤི་ཡ་ཁེར་སོན་རུ་ད་དེ་ཚོ་ཕྱོགས་ཚང་མ་ནས་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཡ་མ་གང་ལྟར་ཁོང་ཚོ་བས་ད་ཅིག་གང་ལྟར་ཅིག་ཁྱད་པར་ཞེ་པོ་ཞིག་བཟོ་གི་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་བས་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད་གང་ལྟར་བས། ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་ད་ཡིན་ན་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ར་ཤི་ཡའི་དམག་སྤྱི་ཆེན་མོ་དེ་འདྲ་ཞིག་ལབ་ཀྱི་ཡོད་ན་དེ་ལྟར་ཚུར་ཕྱོགས་དེ་ལ་ཨ་ནི་ཡང་ཡུཀ་རེན་ངོས་ནས་ཨ་ནི་དམག་སའི་གནས་སྟངས་དེ་ཡང་རྦད་དེ་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་བ། དཔེར་ན་དེ་གི་འགྲེལ་བཤད་ལོགས་ཀ་ལ་ཡང་ཏིས་གང་ལྟར་ད་དེ་འགྲེལ་བཤད་ཏིས་གང་ལྟར་ལོགས་ཀ་ག་རེ་བྱས་ད་དེ་དཔེར་ན་ཁ་སང་ཚེས་18་ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན་ད་འདི་གང་ལྟར་ད་ལྟ་ཟེར་ལ་ཕེ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ནང་གི་ཆེ་ཤོས་པོ་རོ་སི་ཀོ་ཕྱོགས་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད་གང་ལྟར་པའི་གསལ་བསྒྲགས་བྱས་འདུག་བ། ཨ་ནི་ས་ཁུལ་པོ་རོ་སི་ཙམ་མ་ཡིན་པ་ད་ཛེ་ལན་སི་ཀི་ལབ་སྟངས་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་འགོ་ནས་གང་ལྟར་པའི་ད་ཅིག་ཡུཀ་རེན་ཤར་ཕྱོགས་སུ་ལ་ད་ཅིག་ཕར་རྒོལ་གསར་བ་ཞིག་འགོ་བཙུགས་ཚར་བའི་གནས་ཚུལ་གསལ་བསྒྲགས་བྱས་འདུག་བ། ཨ་ནི་ཕར་རྒོལ་གསར་བ་འགོ་བཙུགས་པ་ཙམ་མ་ཡིན་པ་འདི་གི་ཕར་རྒོལ་གསར་བ་ཚོ་ལ་རྒྱལ་ཁ་ཡང་ག་ལ་གང་འཚམ་ཐོབ་ཡོད་དེ་རེད་ཅིག་གསལ་བསྒྲགས་ལྟར་བྱས་འདུག་བ། དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཡ་བྱས་ན། ད་དེའི་ཕར་རྒོལ་གསར་བ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆའི་རྒྱ་སྐྱེད་ནང་ལ་ཕལ་ཆེར་ད་ང་ཚོ་སྤྱི་ལེ་གྲུ་བཞི་མ་ལབ་རེད། ད་སྤྱི་ལེ་གྲུ་བཞི་མ་ཕལ་ཆེར་150་ནས་170་བར་ཅིག་རྦད་དེ་ད་སྐད་ཆ་ཐད་ཀར་བཤད་ན་བཅིངས་འགྲོལ་བཏང་ས་ཡོད་བ། ཡང་མ་ཚུར་ཟ་ཚུར་ལེན་ཚར་བའི་དེ་རེད་སྐད་ཆ་བཤད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གྲོང་གསེབ་དེང་ཙམ་དེ་ལ་ཚུར་གང་ལྟར་ཡུཀ་རེན་དམག་མི་ལེན་ཚར་བའི་སྐད་ཆ་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་ད་ལྟ་ངས་ཁ་སང་བརྙན་ཐུང་ནང་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་དམག་སའི་ནང་ལ་ཨ་ནི་དངོས་གནས་ཚུལ་ག་རེ་ཡོང་གི་རེད། ཡང་མ་དངོས་གནས་ཚུལ་གྱི་ཉི་མ་ཉི་མ་ལ་འགྱུར་བ་ག་རེ་ཡོང་གི་རེད་དེ་ཏིག་ཧ་གོ་ཁག་པོ་ཆགས་བསྡད་འདུག་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་ཅིག་འགྲེལ་བཤད་ལོགས་ཀ་མང་པོ་ཞིག་བརྒྱབ་བསྡད་འདུག་ཨ་འདི་འགྲེལ་བཤད་ལོགས་ཀ་བརྒྱབ་པའི་རྒྱབ་ལོགས་ལ་ཡང་ཕྱོགས་གཉིས་ཆ་གི་དམིགས་ཡུལ་དང་གུ་ཡངས་དགེ་བ་རྒྱུ་མཚན་ལོགས་ཀ་མང་པོ་ཞིག་ཡོད་རེད། འོ་དེ་འདྲ་སོང་ཙང་ད་དམག་སའི་ནང་ལ་དངོས་གནས་ཚུལ་གྱི་ད་ཅིག་འགྱུར་བ་དང་གནས་ཚུལ་ག་རེ་ག་འདྲ་འདྲ་ཞིག་ཡོང་གི་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་18་ཀྱི་ཉིན་ཚོ་ལ་ཨ་ནི་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ག་ཚོ་ཁ་གསལ་དེ་དེ་ད་ཨ་རི་ངོས་ནས་ཨ་ནི་དེ་ད་ད་ཅིག་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་པོ་ལན་ལ་དེ་ད་ད་ཅིག་ཨ་རི་གི་ཟེར་རྒྱུ་མཚོན་ཆ་དེ་ད་ཇེ་ཝེ་ལིན་ལབ་མཁན་ཞིག་འདུག་བ། འོ་ད་དེ་འདྲ་གི་མཚོན་ཆ་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་780་ཡི་གང་ད་ད་ཅིག་ག་ད་གོང་ཚད་ཅིག་པོ་ལན་ལ་བཙོང་བ་ཡིན་པའི་གང་ད་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱས། དམིགས་སུ་བཀར་ཅིག་ད་དེ་བཙོང་གལ་ད་རྡོག་རྡོག་གང་ད་ཨ་རི་ངོས་ནས་ད་ཅིག་ཤར་ཡུ་རོབ་ཏུ་སྲུང་སྐྱོབ་བྱས། དམིགས་སུ་བཀར་ཅིག་གང་ད་ཅིག་ནེ་ཊོ་གི་དེར་ད་ཅིག་འགྲོ་སྟངས་ཤིག་ཐོག་ནས་གང་ད་ཅིག་སྲུང་སྐྱོབ་ཅིག་བྱེད་རུ་ད་དེ་འདྲ་གང་ད་སྲུང་སྐྱོབ་བྱེད་ཅིག་ག་ད་ཅིག་རྣམ་པ་ཞིག་ཐོག་ནས་ཨ་ནི་ཡང་དེའི་ག་མཚོན་ཆ་དེར་བཙོང་ཡོད་པའི་གང་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཏན་ཏན་ཁ་སང་ཚེས་18་ཀྱི་ཉིན་ཚོ་ལ་ད་ཡུཀ་རེན་ངོས་ནས་ད་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་པོ་ལན་གྱི་དམག་མི་ཚོ་ལ་ད་ཅིག་གང་ལྟར་སྦྱོང་བརྡར་ཞིག་སྤྲད་ཡིན་པའི་དེ་རིང་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས། ད་དེ་གི་སྦྱོང་བརྡར་སྤྲད་རྡོག་རྡོག་ག་རེ་སྤྲད་ད་དེ་ད་པོ་ལན་དམག་མི་ངོས་ནས་ད་མི་མེད་གནམ་གྲུ་ག་འདྲ་སེ་གཏོར་དགོས་རེད། ཨ་ནི་དམིགས་སུ་བཀར་ཅིག་ད་མི་མེད་གནམ་གྲུ་ལབ་ཡ་ཤུགས་ལ་ད་གང་ལྟར་ཁ་སང་དུ་ད་ཅིག་པོ་ལན་ས་མཚམས་ནང་ལ་ར་ཤི་ཡའི་མི་མེད་གནམ་གྲུ་ཕལ་ཆེར་20་ལས་བརྒལ་བ་ཞིག་འཛུལ་ཡིན་པ། རོ། ད་དེ་ཁ་སང་འཛུལ་ཡ་ཙམ་མ་ཡིན་པ་མ་འོངས་པ་ཡང་འཛུལ་སྲིད་ཀྱི་རེད་བ། འོ་དེ་འདྲས་ཀྱི་ད་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་མ་འོངས་པ་འཛུལ་ཡ་ན་དེ་ཚོ་དེ་ལས་སླ་བོ་ངང་གཏོར་ཐུབ་པའི་ཆེད་དུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་པོ་ལན་གྱི་དམག་མི་ལ་གང་ལྟར་བས་ད་ཅིག་སྦྱོང་བརྡར་ཅིག་སྤྲད་ཀྱི་ཡོད་ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་འདི་ག་ཟེར་དེ། ད་ཁ་སང་ཚེས་18་ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཨ་རི་གི་གསར་ཁང་ཕོག་སི་ནིའུ་སི་ལབ་མཁན་དེ་ག་གསར་ཁང་ཅིག་ད་འདི་ད་གསར་ཁང་ནས་གང་ད་ཅིག་བཅར་འདྲི་ཅིག་གང་ད་ཅིག་བྱས། ད་དེ་བཅར་འདྲི་བྱས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས། ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་རྦད་དེ་པུ་ཏིན་ལ་རྒྱུན་ནས་དགའ་ཡི་མེད། ད་དགའ་ཡི་མེད་ག་ད་ཡ་མ་ག་ད་པུ་ཏིན་ངོས་ནས་ཁོ་ད་སྐད་ཆ་ཐད་ཀར་བཤད་ན་རྦད་དེ་སེམས་པ་སྐྱོ་ཞེ་པོ་བཟོས་སོང་། རོ་ད་འདི་སེམས་པ་སྐྱོ་ག་རེ་བྱས་ཟེར་ན། ད་འདི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ད་ཅིག་སྲིད་འཛིན་དང་པོ་ཆགས་སྐབས་སུ་ཨ་ནི་ཁོ་རང་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན། ད་འདི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཐུབ་ཀྱི་ཡོད། ཡ་མ་ག་ད་འདི་དམག་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱེད་ཐུབ་ཀྱི་ཡོད། དེ་འདྲའི་ཁོ་རང་ལ་ད་ལྟ་སྟངས་ཅིག་ཡོད། འདི་ལྟ་སྟངས་དེ་ཡོང་གི་རྡོག་རྡོག་གང་ལྟར་ད་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་དང་པུ་ཏིན་གཉིས་བར་ལ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད། འོ་དེ་འདྲ་ད་ལ་གཞིགས་བྱས་དེ་དམག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་རེ་བ་རྒྱག་གི་དེ་རེ་བ་རྒྱག་ན་ད་གི་དེ་མཇུག་གས་སྒྲིལ་མ་སོང་ཟེར། རྡོག་རྡོག་གང་ལྟར་མཇུག་མ་སྒྲིལ་ཐུག་ས་དེ་གང་ལྟར་པུ་ཏིན་ལ་ཐུག་གི་ཡོད། དེ་རེད་གང་ལྟར་གནས་སྟངས་ཐོག་ནས་ཨ་ནི་ག་ད་པུ་ཏིན་ལ་དགའ་གི་མེད་པ་ཡ་མ་གང་ལྟར་པུ་ཏིན་ངོས་ནས་ཁོ་རང་རྦད་དེ་ད་ཅིག་ག་ལ་ད་ཅིག་སེམས་པ་སྐྱོ་བོ་བཟོས་སོང་། གང་ལྟར་དབྱིན་ཇི་སྐད་ཙམ་ན་ཌི་སི་པོའིན་མེན་ཊི་ལབ་དགོས་ར། ཌི་སི་པོའིན་མེན་ཊི་ད་གང་ལྟར་སྐྱོ་སེམས་པ་སྐྱོ་ལབ་ད་དེ་འདྲ་བོ་ཞིག་གང་ལྟར་བཟོས་སོང་ལ། དེ་རེད་གང་ལྟར་ཕེ་སྐད་ཆ་བཤད་ནི་དེ་རེད། སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ད་ལྟ་དབྱིན་ཇི་གི་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་དེ་ད་ཁ་ཟེར་དེ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གཉིས་མཉམ་རུབ་ཀྱི་ཐོག་ནས་དེ་རེད་ཅིག་གསར་འགོད་གསལ་བསྒྲགས་ཅིག་བྱས། ད་དེ་གི་གསར་འགོད་གསལ་བསྒྲགས་བྱས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཡང་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་བྱས་ན། ད་དེ་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན། Putin has let me down ལབ་ད། ད་རྡོག་རྡོག་བཤད་ན། ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་དམའ་བོ་འདྲ་བཟོས་སོང་ལབ། ད་སྐྱོ་བོ་འདྲ་བཟོས་སོང་ལབ། སྐད་ཆ་དེ་ག་བཤད་ན་let me down ལབ་ན་རྦད་ད་འོག་ལ་གཡུག་རྒྱུ་འདྲ་བཟོས་སོང་ལབ། ད་འདི་ག་རེ་ཟེར་ན་གང་ལྟར། ཌོ་ནལ་ཁྲོམ་གྱི་རེ་བ་རྒྱག་པ་ནང་ད་གི་པུ་ཏིན་དེ་གལ་ཆེ་ཡ་མ་རེད་བ། ད་ཕར་གཏིང་སྐྱེལ་མང་པོ་བྱས་རེད། གང་ལྟར་ཕར་ད་འབྲེལ་བ་མང་པོ་བྱས་ནས་གང་ལྟར་ཐབས་ཤེས་གང་ལྟར་ཡག་གི་ཕྱོགས་ནས་ཐབས་ཤེས་མང་པོ་བཏང་ནས་དཀའ་ངལ་སེལ་ཐབས་ཤེས་བྱས་དེ་ན་ད་དེ་གལ་ཆུང་ཡ་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཅིག་རྦད་དེ་མཐོང་ཆུང་བྱ་རྒྱུ་ཟེར་མ་གང་ལྟར་ཕར་ད་དམའ་བོ་འདྲ་བཟོས་སོང་ལབ། དེ་རེད་གང་ལྟར་ཕེ། སྐད་ཆ་བཤད་ད་ཡིན་ན་གང་ལྟར་དེ་འདྲ་གི་དམའ་བོ་ཟེར་བ་ན་གལ་མི་འདུག་ག་རེ་ཟེར་ན་ད་ལྟ་ཟེར་ལ་གང་ལྟར་གང་ལྟར་ད་ཅིག་ཁྲོམ་ཁོ་རང་ངོས་ནས་ད་ཅིག་དམག་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱེད་ཀྱི་རྒྱུ་མཚན་དེ་གང་ལྟར་ད་གང་ལྟར་དཔེ་དམག་སའི་ནང་ལ་ཉི་མ་ཉི་མ་ལ་དམག་མི་མང་པོ་ཞེ་པོ་ཞིག་ད་སྲོག་ཤོར་གྱི་འདུག་ཨ་ནི་སྲོག་ཤོར་ཡ་ཚོ་ནང་ལ་ད་རྦད་དེ་སྐད་ཆ་བཤད་ཡ་ན་ར་ཤི་ཡའི་དམག་ཡུཀ་རེན་དམག་མི་ལས་རྦད་དེ་ར་ཤི་ཡའི་དམག་མི་བསད་ཀྱི་འདུག་ར་ཤི་ཡའི་དམག་མི་གི་སྲོག་མང་ང་ཤོར་འདུག་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་གནད་འགག་ཅིག་བྱས་ཨ་ཁྲོམ་གྱི་གང་ལྟར་ཐབས་ཤེས་བྱས་ཙང་ནས་དེ་ཐབས་ཤེས་བྱས་པ་ན་ད་གི་གང་ལྟར་སེལ་མ་ཐུབ་ན་གལ་མི་འདུག་ད་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་སེལ་ཐུབ་ཀྱི་མེད་པ་ན་གང་ལྟར་མ་འོངས་པ་ད་དེ་ཅིག་གང་ལྟར་ག་ལ་གང་འཚམ་མགྱོགས་པོ་ཅིག་སེལ་ཐུབ་པའི་གང་ལྟར་རེ་བ་ཡོད་ཡོད་ཡང་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱས་ནི་དེ་ནས་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་ཅིག་དཀའ་ངལ་མཇུག་སྒྲིལ་ཚར་རྗེས་ནི་ད་ལྟ་མ་འོངས་པ་ཡུཀ་རེན་ནང་ལ་ཞི་བདེ་ཅིག་གང་འདྲ་བཟོ་དགོས་རེད། ཡང་མ་འོངས་པ་ཡུཀ་རེན་ལ་འགོ་ནས་གང་ལྟར་ཅིག་ར་ཤི་ཡས་བཙན་འཛུལ་མ་བྱས་གང་ལྟར་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་སུ་གང་ལ་ཨ་ནི་ཨ་རི་གིས་ཅིག་འགན་འཁུར་ཡ་ཡིན་པ་ཨ་ནི་ཨ་རི་གིས་དེ་ཚོ་ག་ལ་གང་ལྟར་བས་ད་ཅིག་ཆ་ཤས་ཤིག་ལེན་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་ད་པུ་ཏིན་ངོས་ནས་ད་ཅིག་དམག་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་མ་བྱས་ཟེར་མ་གང་ལྟར་དཀའ་ངལ་དེ་མགྱོགས་པོ་མ་སེལ་མགྱོགས་པོ་ཞེ་པོ་ཞིག་མ་སེལ་ག་ལ་ཨ་ནི་ཁྲོམ་སེམས་པ་སྐྱོ་ཡོང་གང་ལྟར་ཅིག་ཏག་ཏག་བསྡད་མེད་དེ་རིང་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་སོང་། ད་དེ་གི་བསམ་ཚུལ་བཤད་སོང་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ངོས་ནས་ད་ལན་ག་རེ་བརྒྱབ་ཟེར་ན། ད་དེ་གང་ལྟར་ད་ཅིག་རྡོག་རྡོག་བྱས་ན་ཁྲོམ་གྱི་ནོར་སྐྱོ་སོང་། རྡོག་རྡོག་གང་ལྟར་ཡ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་རེ་བ་ག་རེ་བརྒྱབ་ཟེར་ན་ད་དེ་རྦད་དེ་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་ཅིག་རེ་བ་ཡིན་མ་གང་ལྟར་ཅིག་ཐབས་ལམ་ཅིག་མགྱོགས་པོ་ཞེ་པོ་རག་ཡ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། གང་ལྟར་རྡོག་རྡོག་བཤད་ན་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ཐབས་ཤེས་བྱེད་སོང་། ད་དེ་འདྲའི་གང་ལྟར་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་རྦད་དེ་ད་ཅིག་སེམས་པ་མ་སྐྱིད་ཡ་ཆགས་ཡ་སོང་ཡ་མ་གང་ལྟར་ད་ཅིག་དོ་མི་རྒྱུ་ཆགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་དེ་འདྲ་སེལ་ཐུབ་ཡ་མེད་པའི་དེ་འདྲའི་གང་ལྟར་རྣམ་འགྱུར་གསལ་པོ་ཞིག་ཀྱང་བསྟན་འདུག་བ། ད་དེ་ཡང་དཔེར་ན་ལེབ་རོ་ངོས་ནས་བས་ད་ཅིག་དཔེར་བརྗོད་འགྲོ་ག་རེ་ཟེར་ད་དེ་གང་ལྟར་དཀའ་ངལ་ཚང་མ་གཅིག་པ་དེ་འདྲ་གང་ཡང་མ་རེད། དཀའ་ངལ་ཁ་ཤས་མགྱོགས་པོ་ཞེ་པོ་ཐོག་ནས་སེལ་ཐུབ་ཀྱི་རེད། ཡིན་ན་དཀའ་ངལ་ཁ་ཤས་མགྱོགས་པོ་ཐོག་ནས་སེལ་ཐུབ་ཀྱི་མ་རེད་ཟེར་དེ་ལན་དེ་རྒྱག་གི་འདུག་བ། ད་དེ་ག་རེ་ཟེར་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གིས་ད་ཉི་མ་རྟག་པར་ག་རེ་བཤད་ཟེར་ན། ད་ལྟ་བར་དུ་ད་རྙོག་དྲ་ཡིན་ན་ཡང་དེར་དམག་འགྲོ་དེ་འདྲ་ད་ཕལ་ཆེར་བདུན་བརྒྱད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་བར་འདུམ་བརྒྱབ་བྱས་མེད་པ་བཟོས་ཡོད་ལབ་རེད་བ། དཔེར་ན་ཐའི་ལེན་དང་ཀམ་བོ་ཌི་ཡ། པ་ཀི་སི་ཐན་དང་རྒྱ་གར། ཨ་ཛར་བྷ་ཇན་དང་ཨར་མེ་ནི་ཡ། དེ་ཨལ་ཇི་རི་ཡ། དེ་ཙམ་མ་ཡིན་པ་ད་ག་ད་ཨི་རན་དང་ཨི་ཟི་རལ་མང་པོ་ག་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མེད་པ་བཟོས་ལ་ནས་ད། གང་ལྟར་ད་ལྟ་བར་དུ་གཅིག་ག་རེ་མེད་པ་བཟོས་ད་དེ་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཐུབ་ཡ་མ་རེད་བ། འོ་དེ་འདྲའི་གནད་འགག་ཞིག་ཆགས་ནི་ལེབ་རོ་ངོས་ནས་རྡོག་རྡོག་གང་ལྟར་དཀའ་ངལ་ཞྭ་མ་སུ་དང་ཨ་ནི་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་གཅིག་པ་མིན་པའི་དེ་འདྲའི་གང་ལྟར་བས། ད་ལན་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་ཤག་ཨ་ནི་དེ་འདྲའི་ལན་རྒྱག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་དེ་ལྟར་ལེབ་རོ་ངོས་ནས་གང་ལྟར་ཅིག་སྐད་ཆ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་གལ་སྲིད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་བསྡད་པ་ན་དང་པོ་དེ་ལ་ཡུཀ་རེན་ངོས་ནས་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ཚང་མ་ཁས་ལེན་བྱེད་དགོས། ཨ་ནི་དེ་གི་ཆ་རྐྱེན་དེ་ཁས་ལེན་བྱས་ན་ཨ་ནི་དཀའ་ངལ་དེ་སེལ་ཐབས་ལམ་ཡོད་ཡ་མ་གང་ལྟར་ཅིག་ར་ཤི་ཡའི་ངོས་ནས་ཨ་ནི་གུ་ཡངས་ཀྱི་ཐོག་ནས་ད་ཅིག་གྲོས་བསྡུར་བྱས་བསྡད་པ་ཡོད་ཡ་དེ་འདྲའི་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད། དེ་ཕྱི་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་བློན་ཌོ་ནལ་ཊམ་དང་ད་དབྱིན་ཇི་ནང་ཅིག་ལ་ད་དེ་གླེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་བློན་ཌོ་ནལ་ཊམ་དང་ཨ་ནི་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གཉིས་ཀ་ལ་ད་ཅིག་ག་འདྲ་གྲོས་བསྡུར་འདྲ་བྱས་བྱས་ད་མ་འོངས་པ་ཡུཀ་རེན་བདེ་སྲུང་སྒང་ལ་ག་འདྲ་སེ་པ་ད་ཅིག་མཉམ་རུབ་ཐོག་ནས་རོགས་པ་བྱེད་དགོས་ཡ་མ་ག་དེ་ཚོ་སྒང་ལ་ག་འདྲ་སེ་པ་ད་ཅིག་ཤུགས་རྒྱག་དགོས་འདུག་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་པུ་ཏིན་ལ་ཕར་ད་གནོན་ཤུགས་ཅིག་ག་འདྲ་འདྲ་སྤྲད་དགོས་འདུག་ལབ་མཁན་དེ་སྒང་ལ་ད་ཅིག་གྲོས་བསྡུར་ག་ལ་གང་འཚམ་བྱས་ཡོད། དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ད་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་ངོས་ནས་ཅིག་བྱས། དེ་ཕྱི་ད་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ཁ་སང་ཚེས་18་ཀྱི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་བསམ་ཚུལ་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་གང་ལྟར་མ་འོངས་པ་འདི་ཁ་ལ་ད་ཅིག་ར་ཤི་ཡའི་གཞུང་འཛིན་སྐྱོང་བྱེད་འགོ་ཁྲིད་ཚོ་བས་འདི་ད་ཅིག་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ལ་གང་ལྟར་དམག་རྒྱབ་མཁན་གྱི་ད་ཅིག་དམག་མི་དེ་ཚོ་ནས་གདམ་དགོས། ཡིན་གཅིག་མིན་གཅིག་དེ་ཚོ་ནི་དགོས་རེད། ག་རེ་ཟེར་ན་ད་ཁོ་ཚོ་འདྲ་བོ་ཆ་བཞག་ན་སོ་སོ་གི་ད་ཅིག་རྒྱལ་ཁབ་དང་སོ་སོ་གི་ད་ཅིག་མེས་རྒྱལ་གྱི་ཆེད་དུ་རྦད་དེ་ད་ཅིག་སྲོག་བློས་གཏོང་བྱེད་དང་ཚང་མ་བྱེད་ཀྱི་རེད། རྦད་དེ་ག་རེ་ན་བྱེད་སོ། དེ་འདྲ་སོང་ཙང་མ་འོངས་པ་གང་ལྟར་ཅིག་འགོ་ཁྲིད་དེ་ཚོ་ཨ་ནི་དེ་ཚོ་ནང་ནས་གདམ་དགོས་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་འདྲ་བོ་ཅིག་གང་ལྟར་བཤད། ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་དེ་ལ་ཁ་ལ་ད་ལྟ་ཚེ་ལ་བས་ཅིག་ཡུཀ་རེན་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཕལ་ཆེར་འབུམ་བདུན་དེ་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་བདུན་དེ་རེད་ཡོད་ཡང་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་ང་ཚོ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་སོང་། ད་འདི་ཕལ་ཆེར་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡང་ར་ཤི་ཡ་ལ་ཕར་ལོ་ད་ཅིག་ཁ་ལོ་ཅིག་དཔལ་འབྱོར་གྱི་ཉེས་པ་ཕལ་ཆེར་ཐེངས་མ་19་དེ་བཏང་ཡང་དེ་འདྲའི་གང་ལྟར་བས་ད་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་འདུག་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཚོ་ཁ་གསལ་དེ་ད་ལྟ་ཧུ་ཐི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གཏོར་སྐྱོན་བཏང་བྱས་པ་ད་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་18་ཀྱི་ཉིན་ཚོ་ལ་ཨ་ནི་ཡང་ཨི་ཟི་རལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཕལ་ཆེར་མགྲོན་ཁང་སོགས་ཅིག་ལ་ཨ་ནི་ཧུ་ཐི་དེར་ད་ཅིག་མི་མེད་གནམ་གྲུ་ངོས་ནས་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་བ་དེ་འདྲ་གང་ལྟར་བས། གནས་ཚུལ་དེ་ཡང་གནས་ཚུལ་དེ་ཙམ་མ་དེ་འདྲ་གང་ལྟར་བས་བརྙན་ཐུང་ཡང་གང་ལྟར་ཅིག་དེང་སང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་འདྲ་ཧུ་ཐི་ངོས་ནས་ཨ་ནི་མེ་ཤུགས་འཕུར་མདའ་དང་ད་ཅིག་ཨི་ཟི་རལ་ཕྱོགས་ལ་གཡུག་གི་ཡོད་ཡང་དེ་འདྲ་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་18་ཀྱི་ཉིན་ཚོ་ལ་ཨ་ནི་གྷ་ཛ་ལྷོ་ཡི་དེར་གྷ་ཛ་གི་ས་ཁུལ་ར་ཧྥ་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ཕལ་ཆེར་བཞི་ཙམ་ཅིག་ག་ད་ཅིག་ཡང་རྐྱེན་ལམ་དུ་ཤོར་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་18་ཀྱི་ཉིན་ཚོ་ལ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་དེར་ད་ཅིག་བདེ་འཇགས་ཀྱི་ལས་ཁུངས་བྱས་པ་དེ་ནང་ལ་ད་ང་ཚོ་གཏན་འཇགས་ཀྱི་ཚོགས་མི་ལྔ་བྱས། ཨ་ནི་དེ་གི་མཉམ་དུ་ལོ་གཉིས་གཉིས་ལ་འགྱུར་བ་འགྲོ་མཁན་དེ་རེད། རྒྱལ་ཁབ་ལྔ་ད་དུང་བསྡོམས་པའི་རྒྱལ་ཁབ་10་བྱས་པ། འོ་ད་དེ་རྒྱལ་ཁབ་10་ནང་ལ་ད་ཁ་སང་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་དེ་རེད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཁོང་ཚོས་གྲོས་ཆོད་ཅིག་འཁྱེར་འདུག་བ། ད་དེ་གྲོས་ཆོད་དེ་ག་རེ་ཟེར་ད་དེ་གང་ལྟར་ཨི་ཟི་རལ་ངོས་ནས་ད་ད་ལྟ་ཚེ་ལ་རྦད་དེ་དམག་མཚམས་ལམ་སང་བཞག་གི་ཨ་ནི་དམག་མཚམས་བཞག་ཙམ་མ་ཡིན་པ་ད་གང་ལྟར་གྷ་ཛ་ནང་ལ་ཨ་ནི་ཉི་མ་ཉི་མ་ལ་རྒྱལ་སྒོ་ཡོད་ད་ཁ་ལག་དང་དེ་རིགས་དེ་མགྱོགས་པོ་ཞེ་པོ་ཞིག་བཏང་གི་ཡོད། དེ་རིགས་གང་ལྟར་བས་གྲོས་གཞི་ཁུར་འདུག་བ། ད་ཡིན་ན་དེ་གི་གྲོས་གཞི་དེ་ལ་རྒྱལ་ཁབ་དགུ་ཡིས་རྒྱབ་སྐྱོར་བྱས་རེད་ན་རྒྱལ་ཁབ་གཅིག་གིས་རྒྱབ་སྐྱོར་བྱས་རྒྱབ་སྐྱོར་མེད་ད་དེ་རྦད་དེ་བཀག་བཞག་རོ། ད་དེ་ད་གཏན་འཇགས་ཚོགས་པ་ལྔ་ནང་ལ་ཡོད་རྒྱུ་གི་ཨ་རི་གི་ཡིན་ན་དེ་བཀག་ད་གལ་སྲིད་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་ཁུངས་འགྲོ་ད་ག་རེ་ཟེར་ན་ད་དེ་ནང་ལ་ཡོད་རྒྱུ་གི་གཏན་འཇགས་ཀྱི་ཚོགས་པ་རྒྱལ་ཁབ་ལྔ་དེ་གི་རྒྱལ་ཁབ་གཅིག་བཀག་ན་ཨ་ནི་རྒྱལ་ཁབ་དགུ་དེ་ལ་གལ་ཆེ་ཡ་མ། འོ་དེ་འདྲ་སོང་ཙང་ད་ཁ་སང་ཨ་རི་གི་དེ་གྲོས་གཞི་དེ་བཀག་བཞག་འདུག་བ། ད་དེ་བཀག་གེ་ལ་ཨ་རི་རྒྱུ་མཚན་ག་རེ་ཟེར་ད་དེ་དང་པོ་དེ་ལ་དམག་མཚམས་མ་བཞག་སྔོན་ལ་ཨ་ནི་འདི་གི་ཚོགས་པ་དེ་ངོས་ནས་ཧ་མ་སི་ལབ་མཁན་དང་སྐྱོན་ཆ་བྱེད་ཀྱི་ཡོད་བ། ཨ་ནི་ཧ་མ་སི་ལབ་མཁན་དེ་གང་ལྟར་ཅིག་དྲག་ཆས་པ་ཡིན་པ་དེ་རིགས་ངོས་འཛིན་བྱེད་ཀྱི་ཡོད་ཅིག་རྒྱུ་མཚན་ཞིག་སྤྲད་འདུག་ཨ་ནི་དེ་མ་བྱས་སྔོན་ལ་ཨ་ནི་ཨ་རི་ངོས་ནས་ད་དེ་གྲོས་གཞི་དེ་ལ་ཨ་ནི་རྒྱབ་སྐྱོར་བྱས་མིན་པའི་གང་ལྟར་དེ་འདྲའི་གནས་སྟངས་ཤིག་ཐོག་ནས་ཨ་ནི་ཁ་སང་གང་ལྟར་ཨ་རི་ངོས་ནས་དེ་ཅིག་བཀག་བཞག་དེ་ཕྱི་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་གྷ་ཛ་གྲོང་ཁྱེར་ནང་མུ་མཐུད་བཙན་འཛུལ་བྱས་མུ་མཐུད་གང་ལྟར་བས་གཏོར་སྐྱོན་ཞིག་བཏང་རེད། ད་དེ་འདྲ་གཏོར་སྐྱོན་བཏང་ཚེ་ཅིག་ཨ་ནི་ཧ་མ་སི་ངོས་ནས་ཚུར་ད་ཅིག་ཨི་ཟི་རལ་ལ་ཁ་ལོ་ད་ཅིག་ཉེན་བརྡ་འགྲོ་ཁ་ལྟ་ས་ད་གལ་སྲིད་ཨི་ཟི་རལ་ངོས་ནས་མུ་མཐུད་དེ་འདྲ་གི་གཏོར་སྐྱོན་དང་དེ་འདྲ་བཙན་འཛུལ་བྱེད་ཐུབ་ཨ་ནི་དེ་སྐབས་སུ་ད་ཧ་མ་སི་ངོས་ནས་ཟིན་སྐྱོ་གི་ཨ་ནི་ཨི་ཟི་རལ་གྱི་མི་མང་ཚོ་བརྒྱུད་ནས་ད་སླེབས་ཀྱི་མིན། ད་སླེབས་མེད་ཐོག་གང་ལྟར་སྤྲད་ཀྱི་ཡོད་རེད་མི་སྲིད་ད་རྦད་དེ་དེ། ད་བསད་ན་བསད་པའི་ཁ་ལོ་ད་མི་དང་ཤི་ན་ཤི་བའི་ཕུང་པོ་ཁོ་ན་སྤྲད་ཀྱི་མིན་ཟེར་དེ་འདྲའི་ཉེན་བརྡ་བཏང་འདུག་ཨ་ནི་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་ད་རུང་ད་ལྟ་ཨི་ཟི་རལ་ངོས་ནས་གྷ་ཛ་ནང་མུ་མཐུད་རྦད་དམག་རྒྱག་དང་དེ་སྐབས་སུ་གྷ་ཛ་ལབ་མཁན་ས་ཆ་དེ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་དུར་ས་འདྲ་བོ་ཆགས་ཀྱི་ཉེན་ཁ་ཡོད་རེད་ལབ་ནས་དེ་འདྲའི་གང་ལྟར་ཡང་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་དེ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།